གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་བོད་ལྗོངས་གཏམ་བརྗོད་ཚོགས་པའི་འཁྲབ་མི་ཉི་མ་ཡིན། ངས་ལོ་40་ལྷག་ཙམ་ཅིག་གི་ལས་ཀའི་བརྒྱུད་རིམ་ནང་ལ་ཡིན་ན། གློག་བརྙན་དང་བརྙན་འཕྲིན་ཕར་ཕུད་པའི་གཏམ་བརྗོད་ཐུང་གྲས་50་ལྷག་ཙམ་ཞིག་འཁྲབ་སྟོན་བྱས་འདུག་གཟིགས་མོ་བ་ལྷན་རྒྱས་ཀྱིས་ང་ཡ་ཨ་མ་ཉི་མ་ཞེས་གདེང་འཇོག་མཐོ་པོ་གནང་བྱུང་། དེ་རིང་ཡིན་ན་གངས་ལྗོངས་བརྙན་རིས་ཀྱི་ལེ་ཚན་འདི་བརྒྱུད་བྱས་གཟིགས་མོ་བ་ལྷན་རྒྱས་དང་མཇལ་འཕྲད་བྱུང་བ་དེ་ང་སེམས་ཀྱི་གཏིང་ནས་དགའ་པོ་ཞེ་པོ་བྱུང་། ལྷན་རྒྱས་ཐུགས་རྗེ་གནང་། གངས་ལྗོངས་བརྙན་རིས་ལ་དོ་སྣང་གནང་རོགས། འཆི་མེད་ཀྱི་གླེང་མོལ་ལ་དོ་སྣང་གནང་རོགས། གངས་ལྗོངས་བརྙན་རིས། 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 འཆར་ཤེལ་མེ་ལོང་ལས་རྒྱབ་ཀྱི་གཏམ་རྒྱུད་ནས་ལྷན་རྒྱས་སྐུ་ཁམས་བཟང་། ང་ཚོའི་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། དེས་ན་དེ་རིང་ང་ཚོའི་འཁྲབ་སྟོན་ཁང་ནང་དུ་གདན་འདྲེན་ཞུ་བའི་སྐུ་མགྲོན་ནི་བོད་ཀྱི་སྒྱུ་རྩལ་པ་གྲགས་ཅན་རྒན་ཉི་མ་ལགས་རེད། ཁྱེད་རང་ཕེབས་པར་དགའ་བསུ་ཞུ་རྒན་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྒན་ལགས། དེ་ན་ཁྱེད་རང་གིས་ད་འཁྲབ་སྟོན་བྱས་ནས་ལོ་40་ཙམ་གྱི་རིང་ལ་འཁྲབ་སྟོན་མང་པོ་ཞིག་བྱས་ཡོད་རེད། ད་གཏམ་རྒྱུད་ཟློས་གར། དེ་བཞིན་དུ་གློག་བརྙན་དང་བརྙན་འཕྲིན་ཟློས་གར་མང་པོ་ཞིག་འཁྲབ་སྟོན་བྱས་ཡོད་རེད། བརྩམས་ཆོས་འདི་འདྲ་མང་པོ་ནང་དུ་ཁྱེད་རང་ཆེས་དགའ་བའི་འཁྲབ་སྟོན་དེ་ཅི་ཡིན། གཏམ་བརྗོད་ལོ་འདི་གའི་ནང་ལ་ད་མང་པོ་འཁྲབ་རེད་པ། ད་གང་ལྟར་འདི་གའི་ཚང་མ་སོ་སོའི་སྤུ་གུ་ནང་བཞིན་གྱི་དགའ་པོ་ཞེ་དྲག་འདུག་འདི་གའི་ནང་ནས་ད་སོ་སོའི་དགའ་ཤོས་ཅིག་འདུག་སེ་ངོ་སྤྲོད་བྱེད་དགོས་དུས། 2014་ལོའི་བོད་ཀྱི་ལོ་གསར་གྱི་དགོང་ཚོགས་ལ་ཡ་ཨ་ནི་ང་ཚོས་གཏམ་བརྗོད་ཐུང་གྲས་ཧ་ལོ་བཀྲ་ཤིས་བདེ་ལེགས་ཟེར་ཡ་ཅིག་འཁྲབ་རྩོམ་བྱས་པ་རེད། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས། ཨ་མ་བག་གྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་ད་ཡིན་ན་ཧ་ལོ་བས་བྱས་བཞག་འོ། No, no, no. Oh, no, it's No, it's ཧ་ལོ་བས་ནི་མི། ངའི་མི་ཕྱི་མ་ངང་མ་ཤི་ད་ཟེར། རྩིབ་གྲོ་ཟ་གྲོ་རེད། ཨ་ཙི། དེ་གྲོགས་ལ་མ་རེད་པས། དེ་འོ་ན། ཨ་ཙི། སྟབས་ཡག་སོང་། ད་ང་རང་ཚོའི་ནང་ལ་ཡོང་མཁན་གྱི་ཧ་ལོ་དེ་རེད་ཤག་ག་རེ་ཧ་ལོ་ཡིན་གྱི་མ་རེད་བས། བཀྲ་ཤིས་ངོ་ཡ་བུ་མོ་བ་ཡ། བཀྲ་ཤིས་ངོ་ད་དེ་རིང་སྙིང་རྗེ་ཕྱི་རྒྱལ་མི་དེ་སྨྱོ་གྲོགས་ལ་བྱེད་ཀྱི། སྤྲོད་ཀྱི་མེད། མ་རེད་ངོ་མ་ནི་ཞུ་བཞག་ངོ་། བློ་ཐེ་མ་སོང་། བློ་ཐེ་མ་སོང་། སྤྲོད་ད་བྱས། No, no, no. Oh, sorry, sorry, I'm sorry. སྤྲོད་ད་བྱས། ད་མིའི་ངོ་ད་སྤྲོད་ད་བྱས། སྤྲོད་ད་བྱས། ཨ་མ་དེ་ཡིན་ན་ཇོ་མོ་གླང་མའི་འོག་ལ་ཡ་ཨ་ནི་ཡུལ་སྐོར་གྱི་མགྲོན་ཁང་དེ་འདྲ་བཙུགས་བྱས། རྒྱལ་ཕྱི་རྒྱལ་ནང་གི་སྐུ་མགྲོན་ཕེབས་མཁན་ཚང་མ་ཡིན་ན་ལོ་གསར་ལ་ཡིན་ན་ཨ་ནི་ཞལ་ལག་དང་ཨ་ནི་སྐུ་མགྲོན་ད་ལྟ་བར་ལག་ཐོག་བོར་བརླག་ཅ་ལག་ག་རེ་བྱུང་ནའི་ཐབས་ཤེས་ག་འདྲ་བྱས་ནས་ཁོང་ཚོ་ཡང་ཕར་སྤྲད་ཐུབ་པ། དེ་འདྲས་བྱེད་དུས་ཙམ་པ་ཡིན་ན་ང་རང་ཚོས་ད་གལ་ཆེ་ཤོས་བོད་མི་རིགས་ད་སེམས་པ་བཟང་པོ་ཞེ་པོ་ཅིག་ཡོད་པ་དེ་བརྒྱུད་བསྒྲགས་ཡིན་ནའི་བྱེད་ཐུབ་པ། དེ་མ་ཚད་པའི་ང་ཚོའི་འཁྲབ་རྩེད་ཐོག་ནས་ཡིན་ནའི་གོ་འགྲོ་གི་ཡོད་པ། རེད་རེད་རེད། ཨ་མ་དེ་ཡིན་ན་ད་ཕྱི་རྒྱལ་མི་ད་ཁོ་གཉིས་ཨ་ནི་ཕྱི་མ་ཞིག་ད་ཁ་ལག་ར་བྱེད་ཟེར། ད་ག་ནང་བཞིན་ཨ་མས་ཨིན་ཇི་སྦྱངས། ཀོང་ཏུང་གི་སྐད་དེ་ཚོ་རྒྱབ་བྱེད་དུས་ཨ་ནི་མང་ཚོགས་ཡིན་ན་ད་གོ་འགྲོ་བ་བྱེད་བྱེད་ཨ་ནི་དགའ་པོ་ཞེ་དྲག་གནང་གི་འདུག་ཨ། ཧྲང་ཧའེ་ཁོ་རང་ཚོ་སྐུ་མགྲོན་ཕེབས་མཁན་དེ་ཚོས་ངའི་དེ་ཕེབས་དུས་འདི་ཟེར་ག་ཅིག་རེད། རང་ལ་དུས་ཚོད་ཡོད་ན་ཧྲང་ཧའེ་ལ་མར་བསྡད་ག་ཤོག་ཨ་ཟེར་ཡ་དེ། ནུང་ཡོང་ཁོས་ད་ཨ་ལ་ཧྲང་ཧའེ་ལ་བ་ཞང་བ་ཞང་ཟེར་ག་ཅིག་ད། ག་རེ་གནང་ག་ཡང་ཁོ་རང་ཚོ་འདི་མེད་པས་ཨ་ལས། ཀོང་ཏུང་དང་ཤང་ཀང་ཁོ་རང་ཚོ་ཡང་ངའི་དེ་ཕེབས་དུས་འདི་ཟེར་ག་ཅིག་རེད། ལེ་ཧོ་པིང་ཏོ་སབ་སབ་ཟོས་ལ་ཟེར་ག་ཅིག་ད། ག་རེ་གནང་ག་ད་ཕྱུག་པོའི་ལམ་ལ་འགྲོ་བ་ལ། དེ་ནང་དུ་དགེ་ཁྱེད་རང་དེ་དུས་རབས་ཀྱི་འགྲོས་དང་མཐུན་པའི་གི་དེ་ནི་ཨ་མ་ཞིག་རེད་འདུག་ཨ། དབྱིན་ཇི་སྦྱོང་། ཀོང་ཏུང་གི་སྐད། ཧྲང་ཧའེ་གི་སྐད་མང་པོ་ཞིག་ལབ་འདུག་ཨ། ཨོ་རེད། སྐད་རིགས་འདི་དག་ད་རྒྱག་པའི་དུས་སུ་ད་ས་ཆ་དེ་གི་མི་དང་འདྲ་མི་འདྲ་རེད་འདུག་ཨ། དགེ་ཁྱེད་རང་དེ་རྐང་བཙུགས་ནས་ད་སྐད་རིགས་འདི་དག་སྦྱངས་ཡོད་རེད་དམ་ཅི་འདྲ་ཡིན་རེད། སྐབས་དེ་དུས་ད་རྐང་བཙུགས་ནས་སྦྱང་རྒྱུ་ཟེར་གི་མ་རེད། ག་རེ་ཟེར་ན། ནམ་རྒྱུན་ནས་སྔོན་མ་ང་ཚོ་ད་ཧྲང་ཧའེ་སློབ་གྲྭ་བསྡད་པ་རེད་པ། རེད། དེ་དུས་ཀོང་ཏུང་སྐད་ཡིན་ནའི་གང་ག་གོ་མྱོང་ཡོད་རེད། ནམ་རྒྱུན་ཁོ་རའི་འཚོ་བ་ནང་ནས་དོ་སྣང་བཏང་ཡ་དེ་གལ་ཆེན་པོ་འདུག་ཨ། སྐབས་དེ་འདྲས་ཅིག་ལ་བརྩམས་ཆོས་དེ་འདྲས་ཅིག་རང་ལ་ཐུག་དུས། སོ་སོའི་བསམ་པའི་ནང་ལ་ཡ་ལམ་སང་ཨོ་དེ་འདྲས་ཅིག་ཡིན་པ་བསམ་བསམ་ཧོབ་ཏེ་དྲན་ཡོང་གི། བྱས་ཙང་གཏམ་བརྗོད་ཀྱི་ད་འཁྲབ་མཁན་ཅིག་ངོས་ནས་བཞིན་འཚོ་བ་དོ་སྣང་བཏང་ཡ་དེ་གལ་ཆེན་པོ་འདུག་དགེ་ཁྱེད་རང་གི་འཁྲབ་སྟོན་གྱི་སྒྱུ་རྩལ་གྱི་མི་ཚེ་བརྒྱུད་རིམ་འདི་ལ་བལྟས་པའི་དུས་སུ་བོད་ལྗོངས་ཀྱི་སྒྱུ་རྩལ་པ་གྲགས་ཅན་ཚང་མ་དང་འདྲ་བ་ད་ང་ཚོ་དགེ་སྟོབས་རྒྱལ་ཡིན་ན་འདྲ་གི། བཀྲ་ཤིས་དོན་གྲུབ་ལ་སོགས་པ་དང་འདྲ་འདྲ་ཧྲང་ཧའེ་གི་ཟློས་གར་སློབ་གླིང་ནང་དུ་སློབ་སྦྱོང་བྱེད་ས་འགྲོ་ད། རེད། ཁྱེད་རང་ཚང་མ་དེ་སློབ་གྲོགས་རེད་འདུག་ཨ། རེད། ང་ཚོ་སྐབས་དེ་དུས་ད་དེ་རེད་པ་ལ་བོད་ལྗོངས་གཏམ་བརྗོད་ཚོགས་པས་ང་ཚོ་བསྡུ་རུབ་བྱས་བྱས་ཨ་ནི་ཧྲང་ཧའེ་ལ་འདུག་སློབ་གྲྭ་བཏང་གནང་བ་རེད་པ། ད་ནི་ང་རའི་བསམ་བློ་གཏོང་དུས་ཙམ་པ་ད་ང་ཚོ་ཡིན་ན་གཏམ་བརྗོད་ཀྱི་ད་སྒྱུ་རྩལ་དེ་ད་ལས་དབང་ཞེ་པོ་ཅིག་ཡོད་པའི་བཟོ་ལྟ་རེད། དེ་འདྲའི་བཟོ་ལྟ་རེ་བྱུང་ཤག་ང་ཚོ་སྤུ་གུ་དེ་གས། ཨ་ནི་སྐབས་དེ་དུས་ཡིན་ད་སློབ་གྲྭ་ཆེན་མོ་ཨ་ནི་སླར་གསོ་བྱས་པའི་དང་པོ་དེ་ང་ཚོ་སྐབས་དེ་ཁྱེད་རང་ཚོ་རེད་པ། གོ་སྐབས་ཁེལ་བ་དེ་ནས་ཟུར་ཤེས་དམག་གི་སློབ་གྲྭ་ཆེན་མོའི་སློབ་གྲྭ་བསྡུ་ཡ་དེ་རྐུབ་སྟོད་དེ་ཡང་ང་ཚོ་ད་དེ་འདྲས་ཅིག་ད་སྐབས་ཁེལ་འདུག་ཨ། ལས་འབྲས་བཟང་པོ་ཞིག་རེད་འདུག་རེད་རེད་རེད། དུས་རབས་གོང་མའི་ལོ་རབས་70་ཡི་དུས་མཇུག་ཏུ། བོད་རིགས་སློབ་མ་འདི་དག་སྒྱུ་རྩལ་པའི་ཞིང་ཁམས་ཞེས་འབོད་པའི་ཧྲང་ཧའེ་ཟློས་གར་སློབ་གླིང་དུ་ཞུགས་ནས་སློབ་སྦྱོང་བྱས་ལ། སྔ་རྗེས་སུ་ཀྲུང་གོའི་དེང་རབས་ཀྱི་མིང་དུ་གྲགས་པའི་འཁྲབ་སྟོན་སྒྱུ་རྩལ་པ་གྲགས་ཅན་ཆིན་ཡི་དང་ཡུས་ལན། ལི་མོ་རན་སོགས་དགེ་རྒན་དུ་བསྟེན་ནས་སྦྱོང་བརྡར་གང་ལེགས་བྱས་པས། རིམ་བཞིན་བྱང་ཚད་མཐོ་བའི་ལས་རིགས་འཁྲབ་སྟོན་པར་གྱུར་པ་རེད། རབས་དེའི་སློབ་མའི་ནང་དུ་ཉི་མ་ཡོད་པ་མ་ཟད། ད་དུང་དོལ་རྒྱལ་དང་། བློ་བཟང་ཆོས་འཕེལ། རི་དབང་། བཀྲ་ཤིས་དོན་གྲུབ་སོགས་བོད་ལྗོངས་ཀྱི་མིང་དུ་གྲགས་པའི་འཁྲབ་སྟོན་པ་སྐོར་ཞིག་ཡོད་ཅིང་། དུས་རབས་གོང་མའི་ལོ་རབས་80་ནས་ད་ལྟའི་བར་དུ། བོད་ལྗོངས་ཀྱི་གཏམ་རྒྱུད་ཟློས་གར་དང་གློག་བརྙན་ལས་རིགས་ཀྱི་འཁྲབ་སྟོན་སྒྱུ་རྩལ་ཁྱབ་ཁོངས་ནང་དུ་མེད་དུ་མི་རུང་བའི་སྟོབས་ཤུགས་གཙོ་བོ་ཞིག་ཏུ་གྱུར་ཡོད། ད་ལོ་4་དེ་སློབ་སྦྱོང་བྱས་ཚར་དུས་ཁྱེད་རང་ལ་ད་འབྲས་བུ་ཆེས་ཆེན་པོ་འདྲ་དེ་ཅི་ཡིན་གྱི་རེད། ད་དེ་འབྲས་བུ་དེ་ག་འདྲས་སེ་རེད་ཟེར་ན། ང་ཚོ་ནས་བྱས་པ་ཡིན་ན་ད་མི་ཚེ་འཕོ་འགྱུར་ཆེན་པོ་ཞེ་པོ་ཅིག་རེད་ད། འཕོ་འགྱུར་ཆེན་པོ་ཞེ་པོ་ཅིག་ང་ཚོའི་ད་དུས་རབས་སྒང་ལ་ཡིན་ན་ཀྲུང་གོའི་ང་ཚོའི་གྲགས་ཅན་གྱི་ད་འཁྲབ་མི་ད་ལྟ་དགུང་ལོ་80་ཙམ་90་ཙམ་ཕེབས་འདུག་མང་པོ་ཡོད་རེད། ཁོ་རང་ཚོ་གི་འཁྲབ་སྟོན་ལ་ཁྱེད་རང་བག་ཆགས་མང་པོ་ཡོད་རེད། ང་ཚོ་གཏམ་བརྗོད་སྒང་ནས་བྱས་པ་ཡིན་ན་ད་ལི་མོ་རན་ལའོ་ཧྲི། ད་རྒན་ལགས་གར་སྟེགས་སྒང་འདུག་འཁྲབ་དུས་ཙམ་པ་ཡིན་ན། གསུང་འདུག་སེ་སྐད་དེ་ཚོ་རྒྱག་ག་ཅོ་རེ་འདུག་སེ་གར་སྟེགས་སྒང་ལ་ཡར་སླེབས་ནས་དཔེ་གར་སྟེགས་སྐོར་གང་བསྡད་ཀྱི་འདུག་ཕར་སོ་སོའི་འཁྲབ་ད་སོ་སོའི་འཁྲབ་ཀྱི་གས། སྐབས་དེ་དུས་ང་རའི་སེམས་པའི་ནང་ལ་ཡ་ཚེ་ད་ང་ཚོ་ཆུང་མ་ཕན་འབྲས་འཁྲབ་ཐུབ་ན་ཅི་མ་རུང་བསམ་བསམ་སེམས་པའི་ནང་འོ་དེ་འདྲ་ཡིད་སྨོན་སྐྱེ་གི་ཡོད། བྱས་ཙང་འོ་འདུག་སེ་བྱས་བྱས་ང་རའི་ད་ག་ཚོད་རེད་སྒྱུ་རྩལ་གྱི་ལམ་བུ་དེ་འོ་འདུག་སེ་ག་ལེ་ག་ལེ་ཡང་འཚར་ལོངས་བྱུང་བས་སོ། ད་ལྟ་ལས་ད་གར་སྟེགས་སྒང་འཁྲབ་དུས་ཁོ་ན་ཙམ་པའི་སྐབས་དེ་དུས་ཀྱི་ད་དེ་རྣམ་པ་དེ་ད་ལྟ་སེམས་པའི་ནང་བག་ཆགས་འདུག་རེད་རེད། འདི་ཁྱེད་རང་གི་ད་བརྩམས་ཆོས་བྱ་སོ་མ་ཞེས་པ་དེ་ཁྱེད་རང་གི་དེ་ནས་དགོད་བྲོའི་གཏམ་རྒྱུད་ཐུང་གྲས་དང་པོ་དེ་རེད། དེ་བཞིན་ད་ང་ཚོ་བོད་ལྗོངས་ཀྱི་དེ་ནས་དགོད་བྲོའི་གཏམ་རྒྱུད་ཐུང་གྲས་དེ་ཡང་དང་པོ་རེད་ཟེར་ཡ། དེ་དུས་ཡིན་ན་ད་རྒྱལ་ཡོངས་ལ་ད་ཕལ་ཆེར་གཏམ་རྒྱུད་ཐུང་གྲས་ཉུང་ཤས་མེད་འགྲོ། ད་ལྟ་བོད་ལ་ཡ་ཅིག་བྱུང་མྱོང་ཡོད་མ་རེད། ད་ལྟའི་གཏམ་རྒྱུད་ཐུང་གྲས་དེ་ཡིན་ན་ག་རེ་ཟེར་ན་དེ་རེད། བོད་དམངས་གཙོ་བཅོས་བསྒྱུར་བཏང་ནས་ལོ་ངོ་30་འཁོར་བའི་ཨ་ནི་དགོང་ཚོགས་ཀྱི་ཨ་ནི་འཁྲབ་སྟོན་ཅིག་རེད། ལོ་30་སྔོན་ལ་འཁྲབ་སྟོན་བྱས་པའི་བརྩམས་ཆོས་ཤིག་ཡིན་ད། འཁྲབ་སྟོན་ཅིག་རེད། མིང་རང་བྱས་ན་ཀྲན་ཧྲི་ཡུས་ཨ་མ་ཟེར་གོ་རེད། རྒྱ་ནག་ནས་དམག་རྟ་18་ཀྱི་ཨ་ནི་དམག་མི་བྱེད་ཡ་ཡོང་། ཨ་ནི་དེ་ང་ཚོའི་ད་མི་སེར་གྱི་ཨ་མ་ཅིག་རྩ་ལ་སྒོར་མོ་ཉོ་ག་ཡོང་། ཨ་ནི་ཨ་མས་རྒྱ་སྐད་མ་ཤེས་བྱས་དམག་རྟ་18་དེ་བོད་སྐད་མ་ཤེས་བྱས། ད་ཨ་མ་དེ་དམག་རྟ་18་དམག་མི་དེ་ཇ་བླུགས། ཨ་ནི་ཞོ་དེ་རང་མིང་ག་རེ་ཟེར་གྱི་ཡོད་ལབ་ར། ཨ་ནི་དམག་མི་དེའི་བསམ་ལ་ད་ཇ་དེ་འདུག་སེ་ཤུགས་སང་སུ་ཡུ་དྲག་ཟེར་བྱས་ཁོ་རང་འདུག་སེ་ལབ་ཀྱི་འདུག་བ། བྱས་ཙང་ང་ཨ་མའི་བསམ་ལ་ཡ་མོ་རང་གི་མིང་ལ་སུ་ཡུ་དྲག་ཟེར་གྱི་ཡོད་བསམ། ཨ་ནི་སུ་ཡུ་དྲག་ཇ་འཐུང་། སུ་ཡུ་དྲག་པ་སོ་འོ་འདུག་སེ་ལབ། དེ་དུས་རྒན་ལགས་ཁྱེད་རང་འདི་ནས་གྲོང་པ་ནང་འགྲོ་དུས་ཡང་ཁྱེད་རང་ལ་བྱ་སོ་མ་ཞེས་མིང་འབོད་ལ་རེད། སྐབས་དེ་དུས་ང་ནི་ཡང་ཁྲོམ་ལ་ཕྱིན་ནས་སུ་ཡུ་དྲག་ག་པར་འགྲོ་བ་འདི་ཟེར་གྱི་རེད། ད་སོ་མ་འདི་འདྲ་ཟེར་རེད། ཨོ་མིང་དེ་འདྲ་ཐོབ་བསྡད་པ་རེད། གཟིགས་མོ་བ་གི་དེ་དུས་ད་གཏམ་བརྗོད་ཐུང་གྲས་དང་པོ་བཅས་ཆོབ་ཚ་པོ་ཡོད་ཙང་དེ་བས་ཀྱང་ནི་གདེང་འཇོག་མཐོ་པོ་ཞེ་དྲག་རག་སོང་ང་། རེད། གང་མིན་ཚེ་ད་ད་ལྟ་ང་རའི་འཁྲབ་སྟོན་གྱི་ད་གཏམ་བརྗོད་ཐུང་གྲས་དེ་འགོ་དེ་དེ་ནས་ཡག་པོ་ཅིག་བཙུགས་ཐུབ་པའི་བཟོ་བྱུང་སོང་ང་། 1989་ལོར། ཉི་མས་སྐར་ཆུང་ཐལ་མོ་བ་དང་ཨ་མ་ཞེས་པ་འཁྲབ་སྟོན་བྱས་ཏེ། བོད་སྐད་ཀྱི་གཏམ་རྒྱུད་ཟློས་གར་འཁྲབ་སྟོན་གྱི་འགྲོ་ལམ་གསར་དུ་བཏོད་པ་རེད། སྐབས་དེར་ཉི་མ་ཡང་ འཁྲབ་སྟོན་སྒྱུ་རྩལ་གྱི་བགྲོད་ལམ་འདིའི་སྟེང་ནས། མཉམ་ལས་རོགས་ཟླ་གཙོ་བོ་བཀྲ་ཤིས་དོན་གྲུབ་དང་རི་དབང་གཉིས་ལ་འཕྲད་པ་རེད། ངས་སོག་པོ་རང་གི་སྐད་རྒྱབ་བྱས་བཏང་པའི་གཞས་ཅིག་གོ་མྱོང་ཡོད་ད། དེ་འདྲ་དེ་འདྲ་གཅིག་ཏོག་ད་གཅིག་ཏོག་དེ་མགྱོགས་ཤིག་ད་ལྟོས་ཨ། དེ་འདྲ་ཟིག་གི་བསྡད་ཡོད་ན་མེད་ན། ལྟོས་ཨ། ཡ་སྟོ་རོ་མ་སྟོ་རོ་ཕ་སྟོ་རོ་ཚོ་སྟོ་རོ་པ་གེ། 我出生在别人的家里。ཁ་པར་ནང་མནའ་མ་ཁྲིད་ཡོང་དགོས་ཟེར་གི་ངས་ད་ལྟའི་ཕྱིར་ཆ་བྱས། ཁོང་གསུམ་གྱིས་ད་ལྟའི་བར་དུ་བསྡོམས་པས་དགོད་བྲོའི་ཟློས་གར་50་ལྷག་འཁྲབ་སྟོན་བྱས་པས། ལྟད་མོ་བ་རྣམས་ལ་དགོད་སྒྲ་དང་སྤྲོ་སྣང་གྲངས་མེད་ཞིག་བསྩལ་ཞིང་། ཕུལ་དུ་བྱུང་བའི་བརྩམས་ཆོས་འདི་དག་གི་ཁྲོད་དུ། ཉི་མས་ཀྱང་སེམས་འགུལ་ཐེབས་པའི་མི་སྣ་ཡི་སྣང་བརྙན་མང་པོ་ཞིག་འཁྲབ་སྟོན་བྱས་ཡོད། འདུག་བལྟས་ན་སྲིད་ད་གྲ་ཆག་པོ་ག་ཚོད་མི་འདུག་གྲ་ཆག་འཁྲབ་སྟོན་བྱས་པའི་དུས་སུ་དགེ་ཁྱེད་རང་ཚོ་གི་ད་ག་དུས་བསྟན་གི་དེ་གོས་ཡིན་ན་འདྲ་ངོ་ལ་རི་མོ་བྲི་རྒྱུ་དེ་དེ་བཞིན་དུ་སྐྲ་དེ་ཚོ་ཚང་མ་དེ་དགེ་ཁྱེད་རང་ཚོ་གི་ཡང་འདང་མང་པོ་རྒྱག་དགོས་ཀྱི་རེད་པ། དཔེར་ན་ངའི་བཟོ་གྲྭ་དེ་འདྲ་ད་མང་ཆེ་ཨ་མ། ཨ་མ་མང་པོ་གི་བཟོ་ལྟ་འདྲ་མ་རེད། ད་ཡོད་ཚུལ་ཟེར་ན་ཨ་མའི་བཟོ་ལྟ་བཟོ་ཡ་དེ་ལས་ད་སོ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 ་ལས་ནི་མི་གཉིས་པའི་བཟོ་ལྟ་དེ་འདྲ་ཅིག་ཞིག་འདུག་དཔེར་ན་དགེ་ཁྱེད་རང་གི་ཉིན་གཅིག་ལ་དེ་ནི་མར་བཙོང་མཁན་གྱི་ཨ་མ་ཞིག་རེད་འདུག་ཨ། ཨོ་རེད། ཉིན་གཅིག་ལ་ཕག་པོ་གསོ་མཁན་དེ་འདྲ་ཨ་ཕོ་གསོ་མཁན་གྱི་ཨ་མ། ཉིན་གཅིག་ལ་ཡང་ཁྱེད་རང་དེ་ང་ཚོ་ཡུལ་སྐོར་སྣེ་ལེན་བྱེད་མཁན་གྱི་ཨ་མ། ཨ་མ་གི་རྣམ་པ་དེ་ཡང་འདྲ་མིན་སྣ་ཚོགས་ཤིག་རེད་འདུག་ཨ། བྱས་ཙང་རེད། དཔེར་ན། གཞིས་ཀ་རྩེ་ནས་ཡིན་ན་གཞིས་ཀ་རྩེ་གི་ཆས་དེ་ཚོ་ཨ་ནི་ག་རེ་ཨམ་ཅོག་ནས་ཅིག་ག་རེ་ལྟ་གི་ཡོད་མེད། དཔེར་ན་ཀོང་ཀོ་ཡིན་མིན་ནི་ཁྱད་ཆོས་ཞེ་པོ་ཅིག་ཡོད་རེད། ཨམ་ཅོག་ལྟ་ཡ་དེ་ཚོ་དེ་མི་སྤུན་ཟླ་སོ་རེ་ཅིག་ཆུང་ཆུང་ཅིག་སྙིང་རྗེ་མོ་འདྲ་ལྟ་ཡ་དེ་ཚོ་གང་ལོ་ཆུང་ཆུང་ཅིག་ནས་ཅིག་སོ་སོ་བསམ་བློ་བཏང་ཅིག་བཟོ་དགོས་འདུག་རེད་རེད་རེད། དེ་དགེ་ཁྱེད་རང་དང་འདི་ནི་ང་ཚོ་དགེ་བཀྲ་ཤིས་དོན་གྲུབ་ལགས་དགེ་རི་དབང་ལགས། མང་ཚོགས་ཀྱི་ཆེད་གསུམ་ག་ལ་ད་རྒྱ་སྐད་ནས་ཐོས་བསམ་ཀྱང་འདི་འདྲ་ཟེར་འདུག་ཨ། ཨོ་རེད་རེད། དེ་དངོས་གནས་དེ། མང་ཚོགས་ཀྱི་ད་ཁྱེད་རང་ཚོ་གི་གདེང་འཇོག་ཆེན་པོ་ཞིག་རེད་འདུག་ཨ། རེད། ད་ཐོས་བསམ་ཅོག་ཟེར་ཡག་ད་ཐོབ་ཐང་དེ་ཡིན་ན་ང་རའི་ངོས་འཛིན་ནས་བྱས་པ་ཡིན་ད་ང་ཚོ་གསུམ་ཙམ་མ་རེད། ད་ང་ཚོ་གསུམ་གྱི་ད་ཐོས་བསམ་ཅོག་གི་ད་གཙོ་བོའི་ཨ་ནི་འཁྲབ་རྩོམ་དེ་ཡིན་ན་ག་རེ་ཟེར་ན་ཨ་ནི་བོད་ལྗོངས་གཏམ་བརྗོད་ཚོགས་པའི་ཨ་ནི་གྲགས་ཅན་གྱི་རྩོམ་པ་པོ་ཉི་མ་དོན་གྲུབ་ལགས་ཀྱིས་གཙོ་བོ་འགན་བཞེས་བྱས་ང་ཚོ་འཁྲབ་རྩོམ་གནང་གི་ཡོད་རེད། ད་ག་ནང་བཞིན་པའི་རྒྱལ་ཁབ་རིམ་པའི་འཁྲབ་ཁྲིད་པ། ཨ་ནི་རྒན་ཕུར་བུ་ཚེ་རིང་ལགས། རྒན་ལགས་ཀྱིས་ང་ཚོ་འཁྲབ་ཁྲིད་གནང་གི་ཡོད་རེད། འདུག་སེ་ང་ཚོ་མི་ལྔ་གིས། མི་ལྔ་གིས་ད་ཧ་རུབ་བ་རུབ་བྱས་ནས་ཨ་ནི་ལོ་རེའི་ད་ལོ་གསར་གྱི་དགོང་ཚོགས་དེ་ཡིན་ན་ཨ་ནི་ག་རེ་ཟེར་ན་འཁྲབ་སྟོན་ད་མི་འདྲ་གི་སྣ་མིན་སྣ་ཚོགས་ཨ་ནི་ལེགས་གྲུབ་བྱས་བྱས་འདུག་སེ་ཐོན་ཐུབ་ཀྱི་ཡོད་རེད། ང་ཚོ་གསུམ་པས་ད་མདུན་དེ་འདོན། འདུག་སེ་བྱས་བྱས་ང་ཚོ་ཐོས་བསམ་ཅོག་ཟེར་མཁན་དེ་ད་འདུག་སེ་ཚང་མས་ད་ནུས་པ་བཏོན་བྱས་བྱུང་སོང་། ག་དུས་བལྟས་ན་ཁྱེད་རང་ཚོ་ད་གསོན་ཉམས་ལྡན་པ་དེ་ནི་འཁྲབ་པའི་གི་བརྩམས་ཆོས་དེ་དག་ཡང་དེ་ནི་དགོད་བྲོ་བ་ཞིག་རེད་འདུག་ཨ། ཡིན་ན་ཡང་དེ་ནི་བརྩམས་ཆོས་དེ་དག་བརྒྱུད་རིམ་དེ་དངོས་གནས་དཀའ་ལས་ཁག་པོ་ཞིག་ཡོད་རྒྱུ་རེད་པ། ད་དཀའ་ལས་ང་ཚོའི་དཀའ་ལས་གཙོ་བོ་ཆེ་ཤོས་དཀའ་ལས་དེ་ག་པར་འདུག་ཟེར་ན་ད་ལྟ་ང་ཚོའི་ད་ལོ་གསར་གི་ད་དགོང་ཚོགས་དེ་བྱེད་དུས་ཙམ་པ་ང་ཚོ་ད་འཁྲབ་རྩོམ་མང་པོ་བྱེད་དུས་ཙམ་པ་ད་ཁོ་ཁྱད་ཆོས་ཡོད་པ་ཞིག་འདོན་མ་ཐུབ་པ། འདོན་མ་ཐུབ་པ་ལ་དཀའ་ལས་ཞེ་པོ་ཞིག་གཏོང་བ་ད་དོ་པ་ད་འཁྲབ་སྟོན་བྱེད་ག་ལ་མ་ཉི་མ་10་15་ཙམ་ལས་མེད་དུས་མཚན་ལ་དངོས་གནས་གཉིད་མ་ཁུག་ར་ཅིག་འདུག་བ་ད་ལས་འགན་སྒྲུབ་མ་ཐུབ་ག་འདྲས་བྱེད་དགོས་བསམ། འཛམ་བུ་གླིང་གི་མི་ལ་རང་ཆེད་ལས་རྒྱག་ཐུབ་གི། སོ་སོ་ག་རེ་ཡིན་པ། ག་རེ་ཡིན་པ། ག་རེ་ཡིན་པ་ཨ་ཅེ། ང་ག་རེ་ཡིན་པ་ཨེ། ཨོ། ང་རང་གི་ཨ་ཅེ། ག་ཚོད། ཨ་ཅེ་ཨ་ཅེ་ཨ་ཅེ་ད། ཚི་རང་ཤེལ་སྒོ་ཅིག་ལྟོས་ད། ཤེལ་སྒོ་ལྟ་དགོས་མེད། གཟབ་གཟབ་འོག་གི་ཡོད། ད་ད་ག་རེ་ཞིག་རེད། ག་རེ་བྱས་སོང་། ག་རེ་བྱས་སོང་། ཝེ་ག་རེ་བྱས་སོང་། ཨ་ཙི། ག་རེ་བྱས་སོང་། ནང་ཨ་མ། ཝེ། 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 ག་རེ། རྐུ་མ། རྐུ་མ་ལགས། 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 སྐུ་ཞབས་རྐུ་མ་ལགས། ཐུགས་རྗེ་གཟིགས། ང་གཉིད་མ་སད་རོགས་གནང་། ཐུགས་རྗེ་གཟིགས། ད་གི་ཁྱེད་རང་གཞི་རིམ་ནས་འགྲོ་ནས་མང་ཚོགས་ལ་འཁྲབ་སྟོན་བྱེད་རྒྱུ་དེ་ཡང་མང་པོ་ཞིག་ཡོད་ཀྱི་རེད་པ། ད་ལྟ་ང་རའི་ངོས་ནས་བཤད་ན་ད་སྤྱིར་བཏང་བོད་ས་ཁུལ་ལ་ད་གཤམ་སྐྱོད་ཀྱི་འཁྲབ་སྟོན་ལ་མ་ཕྱིན་པའི་ད་ས་ཆ་ཞིག་མི་འདུག་ས་ཆ་འདི་འདྲ་རྒྱ་ཆེན་པོ་ཚང་མ་ཕེབས་ཡོད་རེད། ཚང་མ་ད་མཐའ་མཚམས་ཀྱི་ས་ཆ་མང་པོ་ཡོད་རེད། ང་རང་ཚོའི་བོད་ལ་ཡ། དེ་འདྲས་ལ་ཞབས་ཞུའི་འཁྲབ་སྟོན་བྱེད་དུས་ད་མཚམས་མཚམས་སང་ལ་ཡ་ད་ མི་གསུམ་ཙམ་བཞི་ཙམ་ལྔ་ཙམ་ལས་མེད་འགྱོ། དེ་འདྲས་ལས་ང་ཚོའི་གཏམ་བརྗོད་ད་ལྟའི་ད་ག་འཁྲབ་དགོས་རེད། ག་རེ་ག་རེ་མི་གསུམ་ལ་རེད། ག་དེ་ནས་ཡང་མི་གསུམ་གྱི་འཁྲབ་སྟོན་བྱས་པ། འཁྲབ་དགོས་རེད། འཁྲབ་དགོས་རེད། ང་རའི་ངོས་ནས་བྱས་ན་གཤམ་སྐྱོད་བྱས་མང་ཚོགས་ལ་ཞབས་འདེགས་ཞུ་ཡ་ད་དེ་གཙོ་བོ་ཆེ་ཤོས་རེད། མ་ཕྱིན་ཆད་རེད་བ། ཡིན་ནའི་ཡར་བསྡུ་རུབ་བྱེད་ཡ་དེ་གལ་ཆེན་པོ་རེད་ཤག་བསྡུ་རུབ་བྱེད་རྒྱུ། བསྡུ་རུབ་བྱེད་ཡ་དེ་བྱེད་ཆེད་ག་རེ་ཟེར་ན་མང་ཚོགས་ད་ཞོ་དེའི་ངོས་ལ་ཕྱིན་ན་གཙང་གི་ངོས་ལ་ཕྱིན་ན་ཁྱད་ཆོས་ག་རེ་འདུག་ལྷོ་ཁའི་ངོས་ལ་ཕྱིན་ན་ཁྱད་ཆོས་ག་རེ་འདུག་ཀོང་པོའི་ངོས་ལ་ཕྱིན་ན་ཁྱད་ཆོས་ག་རེ་འདུག་དེ་ཕར་བརྒྱུད་བསྒྲགས་བྱས་པའི་ཞོར་ལ་སོ་སོས་ཚུར་གཏམ་བརྗོད་ཀྱི་ད་འཁྲབ་མཁན་གྱི་མི་སྣ་བྱས་ནས་ཚུར་བསྡུ་རུབ་བྱེད་ཡ་དེ་གལ་ཆེན་པོ་འདུག་ཨང་། དེ་སོ་སོ་ཡི་ལས་སློབ་སྦྱོང་བྱེད་ཡ་གོ་སྐབས་ཅིག་རེད་ཤག་འདི་བསམ་གྱི་འདུག་ལོ་ངོ་30་ལྷག་གི་རིང་ལ། འཁྲབ་མཁན་རྣམ་གསུམ་གྱིས་བརྩམས་ཆོས་མང་པོ་གསར་རྩོམ་དང་འཁྲབ་སྟོན་བྱས་པ་མ་ཟད། དེ་དག་གི་སྒྱུ་རྩལ་གྱི་རིན་ཐང་ལ། བོད་རིགས་མི་སེར་ཚོས་བསྟོད་བསྔགས་བྱས་པ་རེད། དེ་སྔོན་ལྔ་ཅན་གཅིག་ལས་གཞི་ཡི་བྱ་དགའ་ཐོབ་པའི་བཀྲ་ཤིས་རྟེན་འབྲེལ་དང་ནད་ལ་ལྟ་བ། གྲོང་གསེབ་ཀྱི་རྣམ་པ་གསར་པ་སོགས་དང་། གཞན་ད་རུང་བོད་ལྗོངས་ཀྱི་ལེའུ་20་ཡོད་པའི་བོད་སྐད་བརྙན་འཕྲིན་དགོད་བྲོ་ཡི་ཟློས་གར་དགའ་སྐྱིད་འཚོ་བ་སོགས་བརྩམས་ཆོས་མང་པོར་ལྟད་མོ་བའི་དགའ་བསུ་ཚད་མེད་ཐོབ་པ་དང་། ཁོང་གསུམ་ཀ་གནས་གང་དུ་ཡོད་ན་དེ་རུ་ལྟད་མོ་བའི་དགོད་སྒྲ་དང་དགའ་བསུ་ཡི་ཐག་སྒྲ་གྲགས་པ་རེད། ད་ལྟ་བག་ཆགས་ཆེ་ཤོས་ཅིག་ད་ང་དཔེ་ད་མིག་པོ་ཆུ་བྱས་ང་རང་མིག་ལ་ཆུ་ཞག་འཁོར་བའི་བག་ཆགས་གཅིག་ཡོད། འདི་ག་རེ་རེད་ཟེར་ན་2015འི་ལོ་དེ་ལ་ང་ཚོ་ཟླ་བ་10་པའི་ནང་ལ་ངའི་ནང་མི་དེ་གས་ཁྲིད་བྱས་ན་ངས་ཡུལ་སྐོར་ལ་ཕྱིན་པ་ཡིན། འདི་རི་དེ་མཐོ་པོ་ཞེ་པོ་ཅིག་འདུག་ང་ཚོ་རྒན་གོག་ཆ་ཚང་པུས་མོ་ཡག་པོ་མེད་བྱས་མར་བབས་དུས་ཁག་པོ་ར་ཞེ་པོ་ཅིག་བྱུང་ང་ལོ། ཨ་ནི་ཡིན་ན་དེ་དུས་མང་ཚོགས་ཀྱིས་ཡིན་ན་ག་རེ་ཟེར་ན་ཁ་ཅིག་གིས་ད་སོ་སོའི་འཁར་རྒྱུག་འཁྱེར་ཡོང་ན་ཨ་མ་ཉི་མ་ལགས་ཡང་འཁར་རྒྱུག་བཙུགས་དང་ཁ་ཅིག་གིས་ནི་ངས་སྒལ་པ་འཁྱེར་དགོས་ཟེར་བྱས་ད་ལག་པ་དེ་ནས་སྐྱོར་དེ་ནས་རྒྱབ་ལོགས་ནས་སྐྱོར། ཁ་ཤས་ཀྱིས་སྟོད་ཐུང་གཡོགས་འདྲས་བྱས་བྱས་ད་རི་དེ་རྩེ་ནས་ང་འོག་མིག་བུད་དོ་ཚང་མས་ཧ་རུ་པུ་རུ་བྱས་བྱས་མི་གིས་སྐྱེལ་བྱུང་ང་། ད་རི་དེ་འོག་དེ་མི་གའི་སླེབས་དུས་ཙམ་པ་མི་གའི་ད་རྦད་དེ་མང་ཚོགས་གང་ག་མི་གའི་རྦད་དེ་སྒུག་བསྡད་ཤག་ཨ་ནི་ཁ་ཅིག་གིས་དེ་ནས་ཇ་སོས་མ་བླུགས་ཚ་པོ་ཞིག་འཐུང་ད་ཟེར་གི་ཕ་ནས་ཇ་མངར་མོ་བླུགས་ནས་བཀྱག་གི་ད་དོ་བ་གང་ག་ལོག་ད་འདི་སབ་སོབ་སི་སི་ཅིག་བྱས་ང་རྦད་དེ་ཧ་རུ་པུ་རུ་བྱས་བྱུང་། དེ་དུས་ང་དངོས་གནས་རྦད་དེ་ང་རང་རྦད་དེ་མིག་པོ་ཕྱིར་བྱུང་བ་ང་རྦད་དེ། སེམས་ནང་ལ་ཡ། ང་འདི་བསམ་ཆོག་ཚེ་ད་ངས་བྱས་པའི་ལས་ཀ་དེ་ང་རའི་ག་རེ་ཟེར་འགན་འཁྲིའི་ལས་ཀ་ཙམ་ཅིག་རེད་ར། ང་འཁྲིད་པའི་ལས་ཀ་ད་མང་ཚོགས་ཀྱིས་འདི་ག་ཙམ་ཅིག་ང་བྱམས་སྐྱོང་དང་དད་གུས་བྱེད་དུས་ཙམ་པ་ད་ང་མཇུག་མ་ང་རའི་ད་ནུས་པས་འཇོན་པའི་འོག་ལ་ད་ང་ཧུར་ཐག་པ་ད་མ་བྱས་ན་ང་ད་ལས་ད་ས་མ་རེད་བསམ་བསམ་སེམས་ནང་དེ་འདྲས་ང་མྱོང་ཚོར་བྱུང་། ཁོ་རང་ཚོ་དེ་དུས་ཙམ་པ་ད་པར་ཞེ་པོ་ཅིག་མང་པོ་བརྒྱབ་བྱས་ཨ་ནི། ནང་མི་མཉམ་འཛོམས་བྱས་བྱས་པར་རྒྱབ། ཨ་ནི་སོ་སོ་སོ་བྱས་བྱས་པར་རྒྱབ། དེ་འདྲས་བྱས་པར་ད་འདི་ཆུ་ཚོད་1་ལྷག་ཙམ་དེ་བརྒྱབ་སོང་ཨ། ཚོད་1་ལྷག་ཡིན་ན་ལུས་པོ་མི་བདེ་དུས་དཀའ་ལས་ཁག་པོ་ཡོད་ཀྱི་རེད། ད་ག་ཟུར་དུ་བ་ནས་ད་མང་ཚོགས་ཁ་ཤས་ཀྱིས་ད་མ་བྱེད་ཨ་མ་ཉི་མ་ལགས་དཀའ་ལས་ཁག་རུ་ཁོ་ཚོ་མ་བྱེད་མ་བྱེད་ཟེར་གི་དེ་ལས་ངས་ང་བྱེད་ཀྱི་ཡིན། ང་རྒྱབ་འདོད་ཡོད། ང་རྒྱབ་འདོད་ཡོད། འདི་ང་དེ་དུས་འདི་ལུས་པོ་ཁྱེར་བྱུང་། དངོས་གནས་ད་དེ་ད་ལྟ་བར་དུ་ངས་ད་ང་རའི་ལས་ཀ་བྱེད་པའི་ད་ངའི་གདེང་འཇོག་ཆེ་ཤོས་དེ་ད་འོ་དེའི་ཉིན་མོ་དེ། ད་ང་དངོས་གནས་ང་རའི་མི་ཚེ་དེ་ལས་ད་ང་རང་བློ་འགྱོད་མེད་པར་བྱུང་། རེད་དེ་དུས་ད་ཁྱེད་རང་ད་འདི་འདྲ་གི་དེ་ནས་ང་ཚོ་རྒྱ་ཆེ་བའི་གཟིགས་མོ་བ་རྣམས་ཀྱིས་དེ་ནས་གདེང་འཇོག་ཆེན་པོ་ཡོད་པའི་རྐྱེན་གྱིས་ད་ད་སོ་ན་གཟིགས་མོ་བ་ཚང་མ་གིས་ཁྱེད་རང་ལ་ཨ་མ་ཉི་མ་ལགས་ཟེར་རེད་ཨ། དེ་ཡང་ད་ཁྱེད་རང་གི་རྒྱ་ཆེ་བའི་གཟིགས་མོ་བ་རྣམས་ཀྱིས་ཁྱེད་རང་གི་གདེང་འཇོག་ཞིག་རེད་འདུག་ད་ངས་བྱས་ཙང་མིང་དེ་ལས་ང་རས་ཕྱག་ཞེ་དྲག་བྱེད་ཀྱི་ཡོད། དངོས་གནས་རེད་པ། རེད། ད་མི་ཚེ་གཅིག་ལ་ཡ་ད་ག་རེ་ཟེར་ནས་སོ་སོ་མིང་སྡུག་པ་ཞིག་དེ་བྱེད་དགོས་བྱུང་ན་ནི་ལམ་སང་རེད། རེད་པ། སོ་སོ་ཡིན་ནའི་མིང་སོ་སོ་མི་དད་གུས་བྱེད་པའི་མིང་དེ་འདྲ་ཞིག་ཐོབ་པ་ཧ་ཅང་གི་དཀོན་པོ་རེད། མི་ཚེ་གཅིག་གི་སོ་སོ་ཧུར་ཐག་པ་ཐག་བྱས་ནས་གཞི་ནས་ད་དེ་འདྲས་བྱུང་བའི་མིང་ཅིག་ཡིན་དུས་ངས་ད་མིང་འདི་ད་མང་ཚོགས་བློ་ཕམ་མ་བཅུག་ཞིག་ང་རས་བྱེད་ཡག་དེ་འདྲའི་བསམ་བློ་ཡོད། རེད་རེད། ཇ་སོ་མ་ནས་འཁྲབ་མཁན་རྣམ་གསུམ་དང་ཨ་མ་ཉི་མ་ལགས་ཞེས་པའི་བར་གྱི་ལོ་ངོ་40་ལྷག་ལ་འཁྲབ་སྟོན་བྱས་པའི་རིང་དུ། མི་ཚོས་ཁོ་མོ་ཡི་འབོད་སྟངས་ལ་འགྱུར་ལྡོག་དུ་མ་བྱུང་ཡོད་རུང་། ལྟད་མོ་བ་དག་གིས་ཁོ་མོར་རྒྱབ་སྐྱོར་དང་དགའ་ཞེན་བྱེད་པར་འགྱུར་བ་མེད། དེ་བཞིན་དུ་ཉི་མས་སྒྱུ་རྩལ་ལ་བཅངས་པའི་སྤྲོ་སེམས་དང་ཐོག་མའི་ཕུགས་འདུན་དེ་བས་ཀྱང་འགྱུར་མེད་པ་རེད། མང་ཚོགས་ཀྱི་འདི་འདྲ་གདེང་འཇོག་མཐོན་པོ་ཞིག་ཐོབ་དགོས་ན། ཁྱེད་ལྟར་ན་གལ་ཆེ་ཤོས་དེ་ཅི་ཡིན་གྱི་རེད། རའི་ངོས་འཛིན་བྱས་ན་སོ་སོའི་ནུས་པ་ཡོངས་རྫོགས་བཏོན་བྱས། ཕར་གཟིགས་མོ་བ་ལ་ཕར་ལྷ་མོ་དཀོན་མཆོག་བྱས་བྱས་དྲང་པོ་དྲང་བདེན་བྱས་བྱས་སོ་སོའི་ནུས་པ་བཏོན་བྱས་འཁྲབ་ཡིན། ཨ་ནི་གཟིགས་མོ་བ་གིས་སོ་སོ་ཚུར་འདི་ལྟ་བུའི་ཨ་ནི་གཅེས་སྤྲས་དང་ཨ་ནི་དེ་འདྲའི་གནང་ཐུབ་མཁན་འདི་འདྲ་ཅིག་ང་རའི་ངོས་འཛིན་འོག་དེ་འདྲ་ཞིག་འདུག་ང་རའི་ད་མི་ཚེའི་ངོས་འཛིན་འཛིན་སྟངས་དེ་ག་རེ་ཟེར་ན། ཁ་བྱང་ད་དཔེ་ད་རྒྱུ་རྫིག་པོ་དེ་འདྲ་ཡོད་རེད་བ། མི་འཛམ་བུ་གླིང་ལ་ཞེ་དྲག་ཡོད་རེད། ལས་གནས་ཁག་གི་གྲགས་ཅན་གྱི་མི་སྣ། དཔེ་མ་སྲིད་པའི་སྐད་གྲགས་ཡོད་པའི་གྲགས་ཅན་གྱི་མི་སྣ་ཡོད་རེད། རེད་བ། ད་ཡིན་ནའི་ལས་བསམ་བློ་འདུག་སེ་བཏང་དུས་གང་ལྟར་ག་ཚོད་སྐད་གྲགས་ཡོད་ནའི་འཇིག་རྟེན་གྱི་འཚོ་བ་ཆ་ཆ་རྐྱང་སྐྱེལ་དགོས་རེད་ད། ད་ལྟ་ཅིག་གི་ད་ང་ཚོས་དེ། ད་ལྟ་ང་རང་ཚོའི་དེ་ཟེར་གྱི་རེད་བ། ཅིག་འཁྲབ་སྟོན་གྱི་ཆ་བཞག་ནས་ཅིག་མིང་ཤན་རེད་ཅིག་ཞེ་པོ་ཅིག་ད་ཚང་མས་དཔེ་ད་གནམ་སྒང་ལ་ཡར་བཀྱགས་པ་ཆ་བཞག་པ་ཡིན་ནའི་ཁོ་གང་ལྟར་གཞུག་གུ་ས་ལ་མར་བབས་དགོས་རེད། བྱས་ཙང་ཞེ་པོ་དེ་འདྲའི་སོ་སོའི་ལྟ་བ་ཐོག་ལ་ཡར་དཔེ་ཧ་ལས་ཧང་སང་དང་བསམ་བློ་རྙོག་དྲ་ཚ་པོ་བཏང་དགོས་ཡ་མེད་པའི་བཟོ་ཞིག་འདི་རེད་བསམ་གྱི་འདུག་ང་། དེ་ནས་ན་ནིང་ད་ལོ་ཡིན་ན་ད་ང་ཚོ་བོད་ཁུལ་ཡང་ན་བོད་དང་འབྲེལ་བ་ཡོད་མཁན་གྱི་གློག་བརྙན་ཡིན་ན་འདྲ། བརྙན་འཕྲིན་ཟློས་གར་ཡིན་ན་འདྲ་མང་པོ་ཞིག་འདུག་ཨ། ཡིན་ཁྱེད་རང་གི་འདིའི་ཐད་ལ་ལྟ་སྟངས་ཅི་འདྲ་འདྲ་ཡོད། ང་རང་ཚོའི་བོད་ཀྱི་མི་རིགས་ཀྱི་ད་རིག་གནས་མང་པོ་ད་ཤུགས་ཆེན་པོ་རྒྱལ་སྤྱི་རྒྱལ་ནང་ལ་བརྒྱུད་བསྒྲགས་བྱེད་ཐུབ་ཡ་དང་། ད་ག་ནང་བཞིན་པའི་ཨ་ནི་བརྙན་འཕྲིན་གྱི་འཁྲབ་ཁྲིད་པའི་ད་ད་ལྟ་གྲགས་ཅན་འཁྲབ་ཁྲིད་མང་པོ་ཐོན་ཡོང་གི་འདུག་ཨ། རེད། ད་ལྟ་ཁོ་རང་ཚོ་ད་ག་ནང་བཞིན་གྱི་ཨ་ནི་འཁྲབ་མི་ད་མི་སྣ་གསར་པ་ཡ་གསོ་སྐྱོང་ཐུབ་ཡ་དེ་འདྲའི་ཐད་ལ་ཡིན་ན་ཧ་ཅང་གི་ད་ཤུགས་ཆེན་པོའི་ད་ནུས་པ་ཅིག་ཐོན་ཐུབ་ཀྱི་འདུག་ང་ཆ་བཞག་དེ་ནི་དེ་ལས་ལྷག་པའི་འཕོ་འགྱུར་ཡོང་ཡ་དང་ཕུན་སུམ་ཚོགས་པའི་དེ་འདྲའི་གི་ནི་རེ་བ་དང་སྨོན་འདུན་ཞུ་ཡ་ཡིན། ཡ་ཐུགས་རྗེ་གནང་རྒན་ལགས། དེ་ཁྱེད་ཀྱི་རེ་བ་རེད། ངའི་རེ་བ་ཡིན། ང་ཚོ་ཚང་མ་གི་རེ་བ་རེད། རེད། དེ་ནས་རྒན་ཁྱེད་རང་ཚོ་ད་ལོ་འདི་འདྲ་མང་པོ་ལ་འཁྲབ་སྟོན་བྱས་ཚར་དུས་མང་ཚོགས་ཀྱིས་ཡང་འདི་འདྲ་ཟེར་རེད། ད་ལོ་རྟག་པར་དེ་ང་ཚོ་བོད་ལོ་གསར་ཤར་ཡོད་དུས་སུ་རྒན་ཁྱེད་རང་ཚོ་གི་འཁྲབ་སྟོན་དེ་མ་བལྟས་ན་དེ་ནི་ལོ་གསར་དེ་ཡང་བྲོ་བ་མི་འདུག་ཟེར་འདུག་དེ་འདྲ་སོང་དུས་རྒན་ཁྱེད་རང་གི་ད་རུང་མུ་མཐུད་ནས་ལས་འཁྱུར་ངལ་གསོ་བྱས་ཡོད་རེད། ད་མུ་མཐུད་ནས་ད་འཁྲབ་སྟོན་བྱེད་རྒྱུ་གི་འཆར་གཞི་ཡོད་དམ་མེད། ཨོ། ད་དེ་ཡིན་ད་ཡིན། ང་རའི་ད་ནུས་པས་ད་གཟུགས་པོའི་ཆ་རྐྱེན་གྱིས་ད་དང་པའི་གཞུག་གུ་ངས་ཧུར་ཐག་འབད་ཐག་བྱས་ད་མང་ཚོགས་ཀྱི་མི་ང་རང་ད་ག་ཙམ་ཅིག་གཅེས་སྤྲས་དང་བྱམས་སྐྱོང་གནང་དུས་ངས་འདི་ད་ང་རས་ཞབས་འདེགས་ཞུ་ཡག་གི་སེམས་ཤུགས་རང་ཡོད། ཧུར་ཐག་འབད་ཐག་ཞུ་གི་ཡིན། ཡ་ཐུགས་རྗེ་ཆེ། དེ་བཞིན་དུ་ང་ཚོས་ཀྱང་རྒན་ཁྱེད་རང་གི་བརྩམས་ཆོས་དེ་ལས་མང་པོ་ཞིག་ལ་རེ་སྒུག་བྱ་རྒྱུ་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་ལགས།